སེམས་ཅིག་གི་ཐ་སྙད་དུ་འདི་རིགས་དག་བཏགས་ན་བདེ་ཡོད་ཅེས་ད་དེ་ཡོད་ཀྱོག་མེད་ཀྱོག་ད་ཅིག་ཟེར་གི་ཡོད་མ་རེད། ཅང་དགོས་ནི་ཡང་མ་རེད། ཡིན་ན་དེའི་ཐུབ་ནི་ཡང་མ་རེད། དེ་དུས་ཕྱིར་ན་ནི་དག་ཧ་ར་དག་དངོས་སུ་གསུངས་པ་ལྟར་དུ་སྒྲ་ཇི་བཞིན་པ་ཤེས་ན་ནི་དག་དེ་འདི་ཐམས་ཅད་པོ་ནི་དག་དེ་རིགས་གཏེར་བྲིས་ཁ་ཚང་བོ་དག་དགོངས་པ་གཅིག་གི་ལོག་འགྱོ་འདྲ། རྣམ་འགྲེལ་གི་ནང་ན་ཡང་ད་རིམ་ཐང་ངུ་གཞན་གྱི་དངོས་དག་ལས་ལྡོག་པ་ལ་ནི་བརྟེན་པ་ཅན་ཟེར་གྱི་དེའི་སྐབས་ན་བཤད་ཀྱི་དེ་ད། དེ་ལྟ་ན་དེ་དོན་གྱི་གཞན་སེལ་ཡོད་ཟེར་གྱི་དེ་འདིའི་སྐབས་ན་དེ་གཞན་དུ་དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཟེར་ད་ནི་མེད་ཟེར་གྱི་བོ་འདྲ་ད་ན། དེ་འཕྲོ་དེ་གི་ད་གཞན་སེལ་འདིའི་རིགས་གཏེར་གྱི་ནང་ན་ད་དེ་མིན་རང་བཞིན་ལས་ལྡོག་པ་དངོས་པོ་ཀུན་ལ་འགྲུབ་པའི་ཕྱིར་ཟེར་གྱི་འདྲ། འོག་ན་དེ་གི་བློ་ཡི་འཇུག་ཚུལ་བཤད་པ་ན་ཟེར་གྱི་སྐབས་ན་བཤད་ཀྱི་འདྲ་འདྲ། དེ་ཞིག་གི་ནང་ན་དོན་གྱི་གཞན་སེལ་མེད་ཟེར་གྱི་འདྲ་ཡོད་ཟེར་ད་ཡོད་ཟེར་ཡི་ད་ནི་དེ་གི་རྫས་བཞག་བ་གང་། དོན་གྱི་གཞན་སེལ་རྫས་མྱིང་བཏགས་ནི་མ་རེད་དམ། མདོར་ན་མྱིང་བཏགས་རུང་མ་བཏགས་རུང་གཞན་པ་ཆེ་གེ་དེ་དུས་དུ་དོན་གྱི་གཞན་སེལ་མ་ཡིན་ནི་བཟུང་སྟེ་དེ་བས་ཧ་ན་དོན་གྱི་གཞན་སེལ་སུ་ཞིག་གིས་ཀྱང་ཁས་ལེན་དགོས་ནི་མ་རེད། གཙང་ནག་པ་ལ་སོགས་པས་དེ་ལྟ་བུ་ཟིག་ཁས་བླངས་འགྲིག་རྫས་འདྲེན་ནི་མིན། དེ་ལས་གཞན་བླ་མ་མི་ཕམ་ལ་སོགས་པས། དེ་དེ་ཟིག་གི་དག་དེ་དོན་རང་མཚན་གྱི་གཞན་སེལ་དུ་ནི་དག་ཇི་ལྟ་བ་བཞིན་ཟིག་ཏུ་དག་དེ་རང་མཚན་མཚན་ཉིད་པ་ཟིག་ཏུ་ཡིན་པར་ཁས་བླངས་ད་ན་ནི་འདིའི་སྐྱོན་འདི་ཡོད་འདྲི། དེ་ཤིང་མིན་ལས་ལྡོག་དངོས་པོ་དེ་བྱ་བ་ཡིན་ན་གཞན་ཤིང་མིན། གཞན་ཤིང་ཡིན་ན་བྱ་བ་མིན། དེ་ཡི་རང་བཞིན་གཞན་མིན་ཕྱིར་ཟེར་དེ་ཁྱབ་པ་དེ་འདི་གི་སྒྲུབ་དགོས་རེད། དེ་ཡི་རང་བཞིན་གཞན་མིན་ཕྱིར་ཟེར་གྱི་དེ་རེད། ཁྱབ་པ་མེད་བསམ་ནས་ན་དེ་གི་ད་རེས་འདི་གཞན་སེལ་གི་ནི་གཞན་སེལ་གི་ཤིང་མིན་ལས་ལྡོག་པའི་དངོས་པོ་དེ་ཤ་བ་ཡིན་ན། དེ་ད་རེས་དེ་ཙན་དན་དང་ནི་དེ་དབྱེར་མེད་མ་ཡིན་པས་མ་ཁྱབ། གཉིས་ཀ་དང་ཡང་ན་དབྱེར་མེད་ཡིན་ཆོག་བསམ་ནས་ན། དེ་དེ་ད་ཁྱབ་པ་ཡོད་དེ་དེ་ཡི་རང་མཚན་གཞན་མ་ཡིན་པའི་ཕྱིར་ཟེར་ཏེ་དོན་གྱི་ཕྱིར་ཟེར་གྱི་གྲུབ་ཟེར་ན་གང་ཙན་དན་དང་ངོ་བོ་གཅིག་ཏུ་གྱུར་པའི་རྫས་ཡིན་ན། འོ་དེ་ད་རེས་འདི་ཤ་བ་ལ་སོགས་པ་དང་ནི་ངོ་བོ་གཅིག་ཏུ་གྱུར་པ་ཡིན་པའི་དེ་གྱུར་པ་ཡིན་པ་འགལ་བའི་ཕྱིར་ཟེར་ཏེ་དེ་མི་འགལ་བ་ཟིག་སུ་གཅིག་གིས་སྒྲུབ་ཐུབ་ནི་མ་རེད། རང་མཚན་ཐ་དད་པ་ཡིན་པའི་ཕྱིར་ན། རང་ཧ་ར་བློ་གི་ནི་ཡ་ཐ་ཡང་གཟུགས་རེད། མ་ཐ་ཡང་གཟུགས་རེད། ཡ་ཐ་ཤིང་རེད། མ་ཐ་ཤིང་རེད། དེའི་ཕྱིར་ན་འདྲ་ཟེར་ན། དེ་རང་བློས་བཞེངས་རེད་ནི་མི་དོན་གྱི་ཐོག་ནས་དེ་གཉིས་ཀས་ནི་དེ་གི་རྡུལ་རྫས་བརྒྱད་ཁས་ལེན་ན། དགུ་ཁས་ལེན་ན། རྡུལ་རྫས་བཞི་ཁས་ལེན་ན། རེ་རེ་ཤིན་ཏུ་ནི་དེ་གི་གང་ཤ་བ་དང་ངོ་བོ་དབྱེར་མེད་དུ་གྱུར་པ་ཡིན་ན་ནི། དེ་ད་རེས་དེ་གི་འདིའི་ཤུག་པ་དང་དབྱེར་མེད་དུ་གྱུར་པ་མ་ཡིན་པའི་ཁྱབ་འདྲེ་ནི་མི་གལ་ཏེ། ཤ་ཤུག་གཉིས་ཀ་དང་ངོ་བོ་དབྱེར་མེད་དུ་གྱུར་པའི་ཆོས་ཟིག་ཏུ་ཁས་ལེན་ནི་ཡིན་ན། འོ་ཤ་ཤུག་གཉིས་ཀ་ངོ་བོ་དབྱེར་མེད་དུ་ཁས་ལེན་གྱི་འགྱོ་ནི་རེད། དེ་གི་དེ་ཁས་དེ་རིགས་པ་དང་བརྗོད་དུ་ད་ལྟ་ནི་དེ་ངེས་པར་དུ་ཁས་ལེན་གྱི། དཔེར་ན། སྣོད་གཅིག་གི་ནང་དུ་དེ་གི་དེ་བླུགས་པའི་ཆུ་ལྟར་དུ་ནི་དེ་གི་དབྱེར་མེད་དུ་ཁས་ལེན་གྱི་འགྱོ་ནི་རེད། དེ་དེའི་ཕྱིར་ན་དེ་གི་དེའི་ཁྱབ་པ་སྒྲུབ་བྱེད་ངོ་མ་འདི་དེའི་རང་མཚན་གཞན་མིན་ཕྱིར་གསུངས་ཏེ། ཆོས་ཀྱི་གྲགས་པའི་གཞུང་བཟུང་ནས་བདག་ཉིད་ཆེན་པོའི་རིགས་པ་འགོག། བདག་ཉིད་ཆེན་པོའི་རིགས་པ་འགོག་རྒྱུ་ལྟར་རྣམ་འགྲེལ་གྱི་ནང་ན་ཕྱི་དངོས་པོར་འཇོག་པའི་དེ་གི་རིགས་པ་བདུན། རིགས་པ་བརྒྱད་ད་ལ་ལས་དེ་གི་གཅིག་ཏུ་འཇུག་བསྡུ་གྱི་ནི་མ་རིགས་པ་མིན་ཟེར་ནི་ཡོད་འདྲེ། དེ་དབང་དུ་བྱས་ན་རིགས་པ་བདུན་རེད། དེ་གི་ལ་ལས་བརྒྱད་པོ་དེ་རིགས་པ་ཡིན་ཟེར་ནི། དེ་དབང་དུ་བྱས་ན་རིགས་པ་བརྒྱད་རེད། རིགས་པ་ཡིན་གྱི་དབང་དུ་བྱས་ནས་བཤད་ན་བཤད་ལུགས་བ་འདྲ། མདོར་ན་ཆོས་ཀྱི་གྲགས་པའི་ད་རེས་དེ་གི་རང་འགྲེལ་1004་པ། དེ་འཕྲོ་དེ་གི་ད་རེས་དེ་ཚད་མ་སྡེ་བདུན་ཐམས་ཅད་པོའི་ནང་ན་ཕྱི་དངོས་མེད་ཀྱི་ཟེར་ད་ནི་བཤད་དོན་ཚ་ཟིག་མ་གཏོགས་པ་ཕྱི་དངོས་པོ་ཡིན་ཟེར་བཤད་དོན་ཚ་ཟིག་ཡོད་ནི་མ་རེད། ཕྱི་དངོས་པོ་ཡིན་པར་དེ་གི་སྒྲུབ། ཕྱི་དངོས་པོ་ཡིན་པ་ཡོད་ནི་མ་རེད། དེ་དེ་བཞིན་དུ་ཕྱི་དངོས་པོ་ཡིན་ཟེར་དེ་གི་གལ་ཏེ་སྒྲུབ་ནས་ནི་མུ་སྟེགས་པ་རྣམས་ཀྱིས་དེ་བཤད་པ་ལྟར་དུ་ནི་དེ་གི་དེ་རྫས་སུ་གྲུབ་པའི་ཕྱི་ཡང་ཁས་ལེན་གྱི་འགྱོ་འདྲེ། ད་གལ་ཏེ་རྫས་སུ་ཡང་གྲུབ་ནི་མ་རེད། དངོས་པོ་ཡང་ཟེར་ནས་ཡིན་ཟེར་ནས་ན་དེ་དེ་ཟིག་གི་དེ་གི་ད་ལ་ཁས་ལེན་ན་དེ་མུ་སྟེགས་པའི་དེ་གི་དེ་ཕྱི་ལྟ་བུ་ཁས་ལེན་དགོས་འདྲེ་ནི་མི། ད་དེ་ཡང་ཁས་ལེན་མ་ཐུབ་ན་དེ་བརྡ་ཆད་ཆ་ག་རེ་ཆོས་ཀྱི་གྲགས་པས་གསུངས་གསུངས་ཡིན་མི་སྟོན་ནས། དེའི་བར་དུ་ན་ནི་མུ་སྟེགས་པའི་ཁས་ལེན་ལེན་ལྟ་བུ་ཟིག་ཡེད་ཐུབ་གི་མེད་ནི། དེ་འདྲའི་དོན་གི་ཐོག་ནས་ཡང་ཅང་ཁ་ཁ་ཟིག་མེད་ནི། མྱིང་ཡང་ཁ་ཁ་ཟིག་བཏགས་འོ་ནོ། ད་དེ་ལ་འཇམ་མགོན་ས་པཎ་གི་ནི་དེ་གི་སྡོམ་གསུམ་རབ་དབྱེ་གི་ནང་ན་ནི་དེ་གི་དགོས་པ་ཁྱད་པར་ཅན་མེད་ན་གསུང་རབ་ཀྱི་མྱིང་ཙམ་ཡང་ནི་དེ་གི་ཁ་ཁ་བཏགས་མི་ཉན་གསུངས་ནས་གསུངས་པ་ལྟར་དུ་རེད། བརྡ་ཆད་ཡན་ཆད་པོ་ཡང་ནི་དེ་གི་དེ་སྡེ་བདུན་གི་གཞུང་ལྟར་དུ་མི་བྱེད་དེ། དེ་མོ་བྱས་ནས་ཅང་དགོས་པ་མ་ཁ་ཨ་གསུངས་རེད། དེ་གི་ད་ག་ཆོས་ཀྱི་གྲགས་པའི་གཞུང་བཟུང་ནས་བདག་ཉིད་ཆེན་པོའི་རིགས་པ་འགོག། དེ་དཔེ་ཆི་མོ་ཟིག་ཟེར་ན། ནགས་ལ་གནས་པའི་སྤྲེའུ་དང་། ལྗོན་པའི་ཤིང་ལ་མི་གཙང་འཐོར། ཞེས་བྱ་བ་བར་སྐབས་ཀྱི་ཚིགས་སུ་བཅད་པའོ་གསུངས་རེད། ད་དཔེར་ན་དེ་ལྟ་བུ་ཟིག་རེད་ཟེར་འདྲེ། དེའི་ཞོག་ཞོག་དེ་ལ་རྩོད་པ་བཀོད་པ་དང་ལན་གཉིས་ཡོད་ནི་ནང་གི་དང་པོ་སོང་ནས་གཉིས་པ་རེད། གཉིས་པ་ལན་དེ་ལ་བོད་སྔ་རབས་པ་རྣམས་ཀྱིས་བཏབ་པའི་ལན་དང་རང་ལུགས་ཀྱི་ལན་གཉིས་ཡོད་ནི་ནང་གི། གཞན་གྱིས་འདོད་པའི་ལན་འདི་དག་དེ་ཁ་སང་གོང་དུ་ནི་དག་བཀག་ནས། ད་གཉིས་པ་རང་གི་དེ་ལ་ལན་འདེབས་པའི་སྐབས་རེད། ད་དེ་འདི་ཁ་སང་གོང་ན་ནི་ད་རེས་དག་འདི། གལ་ཏེ་ཁྱོད་ཀྱིས་ལྡོག་པ་དེ་དངོས་པོ་ཡིན་ན་ཕྱི་དང་མཚུངས་གི། དངོས་མེད་ཡིན་ན་དགོས་ནི་མ་གི། དེའི་ཕྱིར་ན་ནི་དག་ལྡོག་པ་ཟེར་གྱི་ཟིག་ད་ལྡོག་པའམ་གཞན་སེལ་གྱི་བྱ་བ་ཟིག་ཁས་བླངས་ན། དེ་ལ་དག་ད་རེས་འདི་ལེགས་པའི་ཆ་གང་ཡང་མ་གི་ཟེར་དུས་དེ། ད་དེ་ལ་བོད་སྔ་རབས་པའི་ལན་བཏབ་ཚར་འདྲེ། དག་དེ་བཀག་ཡང་ཚར་འདྲེ། ད་རང་གི་ལན་འདེབས་འདྲེ། རང་གི་ལན་འདེབས་ན་དེ་ལྡོག་པ་དངོས་པོར་མ་གྲུབ་ཀྱང་བློ་ཡི་འཇུག་ཚུལ་བཤད་པ་ན། དངོས་པོ་ཀུན་ལ་ཡོད་པའི་ཕྱིར། གཞན་སེལ་ལ་ནི་སྐྱོན་འདི་མེད་གསུངས་རེད། ལྡོག་པ་དངོས་པོར་མ་གྲུབ་ཟེར་ད་ནི་ད་རང་ལུགས་ལ་དེ་གི་ལྡོག་པ་དངོས་པོར་མ་གྲུབ་པ་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གྱི་ནང་ན་ལེའུ་དང་པོ་དང་ནི། དེ་འཕྲོ་མངོན་སུམ་ལེའུ་འདི་ཞིག་གི་སྐབས་ན་ཡང་ནས་ཡང་དུ་དེ་གི་ད་ཕྱི་དངོས་པོར་མ་གྲུབ་པར་བཤད་ཡོད་པ་ལྟར་དུ། ལྡོག་པ་དངོས་པོར་མ་གྲུབ་པ་རེད་གསུངས་རེད། ད་ལྡོག་པ་དངོས་པོ་མ་གྲུབ་པའི་དེ་གི་སྒྲུབ་བྱེད་ཀྱི་རིགས་པ་ངོ་མ་དེ་ཁ་སང་གོང་ན་བཤད་ཡོད་ཀྱི་དེ་གི། ད་རེས་འདིའི་དངོས་པོ་ཡིན་ན་ཕྱི་དང་། ད་རེས་འདིའི་ཤིང་མིན་ལས་ལྡོག་དངོས་པོ་དེ་བྱ་བ་ཡིན་ན་གཞན་ཤིང་མིན། གཞན་ཤིང་ཡིན་ན་བྱ་བ་མིན། དེའི་རང་བཞིན་གཞན་མིན་ཕྱིར་ཞེས་པའི་དེ་གི་ཤོ་ལོ་ཀ་གཅིག་པོ་དེ། གོ་བ་དེ་གི་དེ་གཏིང་ལྷུང་བ་ཟིག་ད་ཚིག་འགྲེལ་ཙམ་རེ་ཟེར་ན་རྒྱག་དོན་དེ་གི་ཤེས་རྒྱུ་རེད། ད་ནི་དེ་གི་དེ་གོ་བ་གཏིང་ལྷུང་བ་ཟིག་ཏུ་དེ་གི་དེ་ཤེས་ན་ནི། ད་གཞན་སེལ་ཟེར་གྱི་དེ་དཔེར་ན་བུམ་པ་ཡིན་ན་ཀ་བ་སེལ་ནི་རེད་ཟེར་ཡི་དེ་རིགས་འཇོག་རྒྱུ་བོ་དེ། མྱིང་དེ་ལྟར་བཏགས་ན་ཉན་གི་དོན་གི་ཐོག་ནས་ཡང་དེ་བློ་དོན་མཐུན་ཟིག་རེད་ཟེར་ན་མི་ཆོག་གི་མ་གི། དཔེར་ན་འགལ་བ་དང་འབྲེལ་བ་ལྟ་བུ་རེད། དེ་རེད་མ་གཏོགས་པ། ད་དོན་རང་མཚན་གྱི་ཐོག་ནས་དེ་གི་ད་རེས་ད་གཞན་སེལ་བ་དག་ཅིག་ཡོད་ཟེར་ད་ནས་བཟུང་སྟེ་དེ། དེ་གི་ད་ཤིན་ཏུ་ནས་ཀྱང་མི་འཐད་པའི་སྐྱོན་ཟིག་ཡོད་གི་བསམ་རྒྱུ་བོ་དེ་དེ་ངེས་པར་དུ་དེ་གི་དེ་གི་གོ་ཐུབ་ནི་རེད། ད་གི་དེ་ཁ་སང་ཁ་ནས་བཤད་ནི་འདྲ་ཟིག་རེད། ད་རུང་ཡང་ཅིག་ཨ་ཙི་ཟིག་དེ་གི་ད་དེ་གཉིས་ཀ་ཅིག་ཆེ་བོ་ཟིག་ད་རེས་འདིའི་ཁྱད་པར་མ་གི་བསམ་རྒྱུ་ཟིག་དེ་ཡིན་ན་འདིའི་རིགས་པ་དེ་དེ་གི་གཏིང་ཟབ་མོ་ཟིག་འགྱོ་མེད་ནི་རྟགས་རེད། དེའི་ཕྱིར་ན་དེའི་ཐོག་ནས་ཞིབ་ཏུ་བསམ་བློ་བཏང་དུས་དེ་གཞན་སེལ་ཞེས་བྱ་བ་དེ་གི་དོན་རང་མཚན་ཡིན་པར་གྱུར་པའི་གཞན་སེལ་དངོས་ཟིག་ནི་འཇོག་ཁ་དེ་གི་དེ་མི་ཉན་ནི་རེད། དེ་གི་འཇོག་ཁ་མི་ཉན་གྱི་དག་གསལ་བོར་དེ་རིགས་པ་དེའི་ཐོག་ནས་གོ་ཐུབ་ནི་རེད། དེ་གི་དེ་གོ་ཐུབ་སྤྱད་ཀྱི་རིགས་པ་ཟིག་ཡིན་ནི་རེད། གལ་ཏེ་མ་གོ་ན་ད་རུང་རིགས་པ་དེ་ལ་ནི་དེ་གི་དེ་བཤད་པ་དེ་གི་ཡག་ཟིག་གནད་དུ་སོང་མེད་ནི་རེད། དེའི་ཕྱིར་ན་ནི་དེ་གི་ད་གཞན་སེལ་ཟེར་གྱི་དེ་བློ་དོན་མཐུན་ཨེ་ཡིན་ཟེར་ན་བློ་དོན་མཐུན་ཡིན། བློས་ཇི་ལྟར་དེ་འཕྲོ་དེ་གི་སྦྱར་བ་ལྟར་དུ་དོན་གྱི་ཐོག་ནས་གཞན་སེལ་ཨེ་ཡོད་ཟེར་ན་ནི་དེ་གི་སེལ་ཡོད་ཟེར་ན་ཆོག་དེ་གི་མྱིང་དེ་རིགས་བཏགས་ཆོག་མ་གཏོགས་པ། དེ་དོན་གྱི་ཐོག་ནས་དེ་གི་གཞན་སེལ་དངོས་དེ་གི་ལྡོག་པ་དེ་མོ་མི་འགྱོ་དེ་ཧ་གོ་དུས་དེ། འོ་ད་ལྡོག་པ་ཟེར་གྱི་བོ་དེ་དེ་གི་ད་རེས་འདི། དངོས་མེད་ཟིག་དེ་རེད། དེ་གི་བློ་གིས་བཞག་ནི་ཟིག་རེད་བསམ་རྒྱུ་བོ་དེ་ནི་དེ་གི་དེ་ཧ་གོ་ནི་རེད། ད་རྣམ་འགྲེལ་གྱི་ནང་ན་དེ་གི་དེའི་རྩ་བའི་ནང་ན་ཡང་གསུངས་ནི་རེད། དོན་རང་མཚན་གྱི་སྟེང་ན་གནས་པའི་དངོས་པོ་རྣམས་ནི་སོ་སོ་དེ་གི་དེ་ཐ་དད་དུ་དེ་གི་གནས་ཡོད་ནི་རེད་མ་གཏོགས་པ། དེའི་སོ་སོ་ཐ་དད་པ་རྣམས་ལ་ནི་དགག་པ་དང་སྒྲུབ་པ་གང་བྱེད་ཐུབ་ནི་མ་རེད་ཟེར་ད་ནི་དེ་གི་བཤད་ནི་རེད། དེ་ལྟ་ཡིན་ན་དེ་གི་གཞན་སེལ་ཟེར་གྱི་དེ་དེ་གི་དེ་དགག་སྒྲུབ་རེད། དགག་སྒྲུབ་ཀྱི་ནང་ནས་ཀྱང་དེ་གི་གཞན་རབ་གསལ་བ་དེ་ནི་དེ་གི་དགག་པ་ཟིག་རེད། དེའི་ཕྱིར་ན་ནི་དེ་གི་དེ་ལྡོག་པ་དེ་གི་བློས་བཞག་ནི་ཟིག་རེད་བསམ་ཡས་ད་ནི་དེ་གི་ཧ་གོ། དེ་ཡང་ལྡོག་པ་ཟེར་གྱི་དེ་ནི་དངོས་པོར་མ་གྲུབ་པ་ཟིག་དེ་ཡིན་པ་ཧ་གོ་དགོས་འདྲ། རྣམ་འགྲེལ་གྱི་རྩ་བའི་ནང་ནའང་གསུངས་འདྲ། འགྲེལ་བའི་ནང་ནའང་གསུངས་འདྲ། དེ་གི་ལྡོག་པ་དངོས་པོར་མ་གྲུབ་པའི་གནས་དང་མིང་ནི་རྟག་པའང་མིན་ཟེར་ནི་ར། གཞན་དག་དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཟེར་ནི་ལ་སོགས་པ་ད་ལུང་ཤིན་ཏུ་ནས་ཀྱང་མང་བོ་དེ་གི་དེ་རྩ་འགྲེལ་བྱེད་ཀྱི་ནང་ན་ཡོད་འདྲ། དེའི་ཕྱིར་ན་ལྡོག་པ་དངོས་པོར་མ་གྲུབ་གསུངས་འདྲ། གཞན་སེལ་བ་ཟེར་གྱི་དེ་དཔེར་ན་བུམ་པ་ལྟ་བུ་ཟིག་ལ་མཚོན་ནས་ན་ད་བུམ་པའི་དེ་གི་དེ་བྱེ་བྲག་ཏུ་ཡོངས་རྫོགས་བོ་དེ་ནི་དེ་གི་བུམ་པ་ཞེས་པའི་སྤྱི་དེའི་ནང་སར་བསྡུས། དེ་ལས་གཞན་དུ་གྱུར་པའི་བ་ལང་ལ་སོགས་པ་དེའི་ཕྱི་རོལ་དུ་ཕར་བཀར་རེ་ཁྱེར་འོང་ད་ནི་ད་འདི་ཚུན་ཆོད་བུམ་པ་རེད། འདི་ཕན་ཆོད་ད་རེས་དེ་གི་འདི་བུམ་པ་མ་ཡིན་པ་རེད་ཅེས་ཁྱེར་འོང་དེ་ལྟར་དུ་དེ་གི་འཇོག་འདྲ། ད་ནི་དེ་བློས་དེ་ལྟར་དུ་འཇོག་ནི་རེད། བློས་དེ་ལྟར་བཞག་པ་དེ་དངོས་པོར་མི་གྲུབ་གི། དངོས་པོར་གལ་ཏེ་གྲུབ་གི་ཟེར་ན་ཁ་སང་གི་སྐྱོན་དེ་རེད། དེའི་ཕྱིར་ན་དེ་དངོས་པོར་མ་གྲུབ་ཅིང་གསུངས་འདྲ། བློ་ཡི་འཇུག་ཚུལ་བཤད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར། འདི་ཁ་སང་ཡང་བཤད་ནོ་ཡིན། དེ་འཇམ་མགོན་ས་པཎ་གྱིས་ཡང་ནི། ད་རེས་དེ་འདི་ད་སློབ་དཔོན་ཤཱཀྱ་བློ་ལ་སོགས་པས་ད་རེས་འདི་མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་ཞེས་པའི་རྣམ་འགྲེལ་གྱི་ལུང་ཤོ་ལོ་ཀ་གཅིག་པོ་ལ་བརྟེན་ནས་དོན་རང་མཚན་གྱི་གཞན་སེལ་རྣམ་འགྲེལ་གྱི་ཁས་བླངས་ཡག་གི་གསུངས་ནི་རེད། ད་གི་དེ་བླ་མ་མི་ཕམ་ཚང་གིས་ཡང་དེ་འདྲ་ཟིག་གི་ནང་གཞན་སེལ་གྱི། མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཡང་དེ་གི་འདི་ན་གཞན་སེལ་གྱི་སེལ་གཞི་ཡིན་པའི་ཕྱིར་ན་གཞན་སེལ་དུ་བཏགས་ནི་རེད་ཟེར་ནས། དེའི་འདྲ་བའི་དེ་གཞན་སེལ་དེ་ནི་དེ་ཁ་སང་གི་ཉིན་གོང་ན་བཤད་པ་ལྟར་དུ་རེད། དེ་ད་རེད། ད་དེ་མིན་རང་བཞིན་ལས་ལྡོག་པ་དངོས་པོ་ཀུན་ལ་གྲུབ་པ་ཟེར་གྱི་དེ་དང་ནི། དེ་འདི་ན་ཡང་ནི་དེ་ད་བློ་ཡི་འཇུག་ཚུལ་བཤད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར་ཟེར་འདི་དེ་དེའི་ལྡོག་པ་དེ་དངོས་པོ་ཀུན་གྱི་ཐོག་ན་ཡོད་རེད་ཟེར་བ་རེད། ད་རྩ་བ་འདི་ཁིར་གེ་མ་ར་དེ། དེའི་ཐོག་ཁྱད་པར་གང་ཡང་མ་བྱས་རེད། ད་རྩ་བ་དང་འབྲེལ་ནས་ཡིན་ན་ད་ནི་དེ་མིན་རང་བཞིན་ལས་ལྡོག་པ་དེ་བློ་ཡི་འཇུག་ཚུལ་བཤད་པའི་གནས་སྐབས་ན། བློ་ཡི་འཇུག་ཚུལ་མ་ཡིན་པ་ཁ་ཁ་ཟིག་འཇོག་ཐུབ་ནི་མ་རེད། བློ་ཡི་འཇུག་ཚུལ་བཤད་པའི་གནས་སྐབས་ན་དངོས་པོ་ཀུན་ལ་ཡོད་རེད་གསུངས་རེད། དེ་དེ་ཟིག་གི་ཁ་སང་གི་ཉིན་བཤད་པ་ལྟར་དུ་ནི། ད་རེས་འདི་སློབ་དཔོན་ཀ་མ་ལ་ཤཱི་ལ། ད་སློབ་དཔོན་ཞི་བ་འཚོ་ཡབ་སྲས་གིས་ནི་དོན་རང་མཚན་གྱི་གཞན་སེལ་ཁས་བླངས་ཟེར་འདྲ། ད་ནི་དོན་རང་མཚན་གྱི་གཞན་སེལ་ཁས་བླངས་ན་མ་བླངས་ན་འདི་ཟིག་དེ་འདིའི་སྐབས་ནི་བཤད་ཀྱི་འདི་ཁས་བླངས་འོང་ནི་རེད། ད་དོན་རང་མཚན་གྱི་གཞན་སེལ་བཤད་པའི་གནས་སྐབས་ན་སློབ་དཔོན་ཀ་མ་ལ་ཤཱི་ལས། དོན་རང་མཚན་གྱི་གཞན་སེལ་དེ་གཞན་སེལ་ཡིན་པའི་རྒྱུ་མཚན་བཤད་པའི་གནས་སྐབས་ན། ད་ལྟ་ཁ་སང་གི་ནི་སྔ་བ་ཡིན་པར་བཤད་རྒྱུ་དེ་རེད། དོན་དེའི་རྒྱུ་མཚན་དོན་རང་མཚན་ལ་ལྡོག་པ་དེ་ཡོད་པའི་ཕྱིར་ཟེར། ད་ནི་དེ་དག་གསུངས་རེད། རྒྱུ་མཚན་རྩ་བ་ལ་ལྡོག་པ་དེ་ཡོད་པའི་ཕྱིར་གསུངས། འདི་ན་འཇམ་མགོན་ས་པཎ་གྱིས་ཡང་དེ་གསུངས་ནི་རེད། དེ་བློ་ཡི་འཇུག་ཚུལ་བཤད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར་གསུངས་ནི་རེད། དེ་བླ་མ་མི་ཕམ་ཚང་གིས་ཡང་བློ་དོན་མཐུན་ཐམས་ཅད་པོ་དེ་དག་ཡུལ་ལ་མི་སླུ་བ་ཡིན་པའི་ཕྱིར་ན་དེ་ཡོད་ཅེས་མྱིང་བཏགས་དགོས་ཟེར་ནས། དེའི་ཕྱིར་ན་ཆ་ག་དེ་དགོངས་པ་གཅིག་པ་རེད། དེ་འཇམ་མགོན་ས་པཎ་གྱིས་དེ་རྩལ་འདོན་མ་ཡིན་ནི་རེད། དེ་གཞན་སེལ་བཏགས་པ་དེ་མ་གཏོགས་པ་དོན་གྱིས་འདི་ཁས་བླངས་ཡོད་ནི་རེད། དེ་ལྟ་བུ་ད་དངོས་པོ་ཀུན་ལ་ཡོད་པའི་ཕྱིར་ན་ཟེར། ཡལ་ག་ལོ་མ་དང་ལྡན་པ་ལ་སོགས་པ་ད་བྱ་དང་མཚན་ཉིད་གཅིག་པ་ལ་ཟེར་ཁ་ཚིག་གཉིས་བཤད་པ་ལྟར་དུ་ནི་ལ་ལ་བྱ་བ་གཅིག་པ་ལ་ལ་མཚན་ཉིད་གཅིག་པའི་སྒོ་ནས་ནི། དོན་རང་མཚན་ཡིན་པར་གྱུར་པའི་དེ་གཞན་སེལ་མཚན་ཉིད་པ་མེད་ཀྱང་ནི་བློ་དོན་མཐུན་ཡིན་པའི་ཕྱིར་ན་ནི་ཐམས་ཅད་པོ་ཡང་ནི་དེ་འདི་གཞན་ལས་ལོག་ཡ་ཁུ་ཟེར་བརྗོད་ན་ཡང་ནི་དེ་དོན་གྱི་ཐོག་ནས་མི་བསླུ་བ་ཡིན་ནི་རེད། བླ་མ་མི་ཕམ་ཚང་གིས་གསུངས་པ་ལྟར་དུ་རེད། མི་བསླུ་བ་ཡིན་ནི་རེད། དེ་ལྟ་དངོས་པོ་ཀུན་ལ་ཡོད་པའི་ཕྱིར་ན་གསུངས་རེད། དེ་གཞན་སེལ་ལ་ནི་སྐྱོན་འདི་མེད་ཟེར་ཡི་ད་ནི་བ་ལང་འདྲ་ཟིག་དེ་ཡིན་ན་དཀར་ཟལ་དང་ནི་ནག་སྒུར་གཉིས་ཀ་ཡང་ནི་དེ་གཞན་སེལ་གྱི་བཞག་གི་རུང་འདི་གཉིས་ཀ་ལའང་ནག་ལྐོག་ཤལ་དང་ལྡན་པའི་ཕྱིར་ན་ནི་དེ་དཀར་ཟལ་ཡང་བ་ལང་མ་ཡིན་པ་ལས་ལྡོག་ཡོད། ནག་སྒུར་ཡང་བ་ལང་མ་ཡིན་པ་ལས་ལྡོག་ཡོད། དེ་དག་ཐམས་ཅད་པོ་ལ་དེ་དཀར་ཟལ་ནག་སྒུར་ལ་སོགས་པའི་བ་ལང་རྣམས་ལ་ནི་ཐུན་མོང་དུ་དེ་འགྲོ་བར་བྱེད་པའི་སྤྱི་ཞེས་བྱ་བ་དེ་ཡང་བློས་བཞག་ན་ཆོག་ནི་རེད། ནི་དེ་དེ་ཡང་ཡོད་ཟེར་ཡི་དེ་བཤད་ནི་ན་གཞན་སེལ་གྱི་ཐོག་ནས་སྐྱོན་ཅིག་ཡོད་ནི་མ་རེད། རང་མཚན་གྱི་ཐོག་ནས་ཁ་སང་གོང་ན་བཤད་པ་ལྟར་དུ་དེ་མོ་བཤད་ཁ་ཉན་ནི་མ་རེད། དེ་ད་བུམ་པ་དང་ཀ་བ་གཉིས་ཀ་ལ་ནི་གསེར་གྱི་བུམ་པ་དང་དངུལ་གྱི་བུམ་པ་གཉིས་ཀ་ལ་ནི་དེ་ཐུན་མོང་དུ་གྱུར་པའི་ནི་བུམ་པ་ཞེས་བྱ་བ་དཔེར་ན་ཟམ་པའི་ཟམ་ཤིང་གི་ནི་དེ་ད་ཕྱིའི་ཕ་རོལ་དང་ཚུ་རོལ་གཉིས་ཀ་ཁེབས་བསྡད་ནི་ཡ་བ་འདྲ་རེད། དེ་མོ་ཟིག་གི་ཐུན་མོང་གི་ཆོས་ཟིག་འཇོག་རྒྱུ་ཡོད་ནི་མ་རེད། གསེར་གྱི་ཐོག་ན་ནི་དངུལ་དང་ནི་དེ་ཐུན་མོང་དུ་གྱུར་པའི་རྡུལ་ཕྲ་རབ་ཟིག་མེད། དངུལ་གྱི་ཐོག་ན་ནི་གསེར་དང་ཐུན་མོང་དུ་གྱུར་པའི་རྡུལ་ཕྲ་རབ་ཟིག་མེད། གཉིས་ཀ་ལྟོ་ལྡིར་བྱ་བཞིན་ཡིན་པ་ལ་འདྲ་བ་ཙམ་ཟིག་ནི་བློས་བཞག་ནི་རེད། དེ་ནི་འདྲ་བ་དོན་ལ་མེད་ཚུལ་ཁ་སང་གི་ནི་བཤད་ཚར་ནི་རེད། དེའི་ཕྱིར་ན་དེ་གཞན་སེལ་གྱི་ཐོག་གི་དེ་མོ་བཞག་ད་རིང་འདི་རང་མཚན་གྱི་ཐོག་གི་དེ་བཞག་ཁ་ཉན། གཞན་སེལ་ནི་ཁ་ཉན་ནི་རེད། དེ་བྱ་དང་མཚན་ཉིད་གཅིག་པ་རེད། འདི་མཚན་ཉིད་གཅིག་པ་རེད་ནི་བློ་ངོ་ན་ནི་དེ་ཁ་སང་དེ་དེ་ད་དཀར་ཟལ་ཡང་བ་ལང་མ་ཡིན་པ་ལས་ལྡོག་ནག་སྒུར་ཡང་ལྡོག་ཐམས་ཅད་པོ་དེ་ལྡོག་ཟེར་ན་དེ་ལ་ཅི་སྐྱོན་ཡོད་ནི་མ་རེད། དེ་དངོས་པོ་ཀུན་ལ་དེ་ལྟ་བུའི་དེ་གཞན་སེལ་དུ་ནི་དེ་ཡོད་པའི་ཕྱིར་ན། གཞན་སེལ་ལ་ནི་དེ་སྐྱོན་ད་རེས་གོང་ན་ནི། བྱ་བ་ཡིན་ན་གཞན་ཞིང་མིན། གཞན་ཞིང་ཡིན་ན་བྱ་བ་མིན་ཟེར་གྱི་དེ་སྐྱོན་དུ་ཡོད་ནི་མ་རེད་གསུངས། དེ་བློས་བཞག་པའི་ཕྱིར་ན་ཐུན་མོང་གི་ཆོས་ཡོད་ཆོག་གི་ད་ནི་དེ་རེད། དེ་གི་དེ་རང་མཚན་གྱི་ཐོག་ནས་ཐུན་མོང་དུ་གྱུར་པའི་ཆོས་ཟིག་ཏུ་ཅི་ཡང་ཡོད་ནི་མ་རེད། རང་རང་སོ་སོ་རང་རང་སོ་སོ། བུམ་པ་དང་ཀ་བ་ལྟ་བུའི་རགས་པའི་དངོས་པོ་མ་དགོས་ཁ་སང་གི་ཉིན་ཡུལ་ན་བཤད་ཀྱི་ཡོད་ན་དེ། ད་རེས་དེ་གི་འདི་གོང་བུ་གཅིག་གི་ཚོགས་པ་ན་ཡོད་པའི་བསགས་རྡུལ་གཅིག་གི་ཚོགས་པ་ན་ཡོད་པའི་དེ་གི་ས་རྡུལ་དང་ཆུ་རྡུལ་ལྟ་བུ། དེ་མོ་གི་ཉེས་པ་དེ་འདྲ་དེ་ཡིན་ན་དེ་ཆ་ག་ཡང་ཕན་ཚུན་གཅིག་གིས་གཅིག་ག་རྗེས་སུ་འགྲོ་ནི་མ་རེད། རང་རང་སོ་སོའི་གོ་ས་ན་རང་རང་སོ་སོ་ཡོད་འདྲ། རང་རང་སོ་སོ་རང་རང་སོ་སོ་རེད་མ་གཏོགས་པ་གཅིག་གིས་གཅིག་ག་ཕན་བྱེད་ཀྱི་དང་གཅིག་གིས་གཅིག་ག་གནོད་བྱེད་ཀྱི་གང་ཡང་ཡོད་ནི་མ་རེད། སྐད་ཅིག་མ་གཅིག་གི་ཐོག་ནས་སྐྱེ་འདྲ་གཅིག་གི་ཐོག་ནས་འགག་འདྲ་དེ་ཡན་ཆད་ད་ཅི་ཡང་ཡོད་ནི་མ་རེད། དེ་དེ་ལྟ་བུ་རེད། དེའི་ཕྱིར་ན་ནི་དེ་གཞན་སེལ་ལ་ནི་སྐྱོན་འདི་མེད་གསུངས་འདྲ། དེ་ལྟ་ཡིན་ཟིག་གི་དེ་གི་ད་འདི་ཆ་ག་ཚད་མ་རིགས་གཏེར་གི་དེ་གི་ཤེས་བྱའི་ཚད་མ་ཡན་ཆད་པོ་དེ་རྩ་བ་དེ་ཁ་གསལ་ནི་རེད། ཚིག་འགྲེལ་འདྲ་རྒྱག་དགོས་ན་རྩ་འགྲེལ། དེ་དག་ད་རེས་དོན་གྱི་ཐོག་ནས་ཡག་ཟིག་དག་གོ་བ་ཡོང་ནི་ཡིན་ན། དེ་དག་མོ་ན་ཤེས་བྱའི་ཚད་མའི་ཐོག་མ་ར་ཕན་ཐོགས་ཆེ་འདྲ། དག་ད་རེས་འདི་དངོས་པོ་ཀུན་ལ་ཡོད་པའི་ཕྱིར་ན་གཞན་སེལ་ལ་ནི་སྐྱོན་འདི་མེད་གསུངས། དེས་ན་སྒྲ་གཅིག་བརྗོད་ན་ཡང་། དེས་ན་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་གསུངས། དེའི་ཕྱིར་ན་བུམ་པ་འོན་ཅིག་ཟེར། བུམ་པ་ཁྱེར་ཤོག་ཞེས་པའི་དག་སྒྲ་གཅིག་བརྗོད་ན་ཡང་ནུས་པ་རྣམ་པ་གཉིས་དེ་ཡོད་འདྲ། ནུས་པ་རྣམ་པ་གཉིས་དེ་གང་རེད་ཟེར་ན་དེ་བུམ་པ་ཚུར་ཁྱེར་འོང་རྒྱུ་རྣམ་བཅད་ཀྱི་སྒོ་ནས་ཚུར་ཁྱེར་འོང་རྒྱུ་དེ་དང་། དེ་འདྲ་དེ་ཡོངས་གཅོད་ཀྱི་སྒོ་ནས་བུམ་པ་ཁྱེར་འོང་དགོས་རྒྱུ་དང་། རྣམ་བཅད་ཀྱི་སྒོ་ནས་བུམ་པ་མ་ཡིན་པ་དེ་ཐམས་ཅད་པོ་བཅད་རྒྱུ་དེ་གཉིས་ཡོད། འདི་བླ་མ་མི་ཕམ་ཚང་གི་ད་རེས་འདི་དགག་སྒྲུབ་ཀྱི་ཐ་སྙད་འདི་དག་ཐམས་ཅད་ཀྱང་ཆིག་རྐྱང་རེ་ཡོངས་སུ་རྫོགས་པར་མི་སྣང་སྟེ་ཞེས་གསུངས་ཡོད་ཀྱོ། དེ་དང་འདི་གཉིས་ཀ་གཅིག་རེད་དེ། དགག་སྒྲུབ་ཀྱི་ཐ་སྙད་གང་དང་གང་ཟིག་བསྟན་ན་ད་ནི་ཆིག་རྐྱང་རེ་ཡོངས་སུ་རྫོགས་ནི་མ་རེད། དགག་པ་ལ་ཡང་ནི་རྣམ་བཅད་ལ་ནི་དེ་བ་ད་རེས་དགག་པ་གཙོ་ཆེ་ནི་རེད། ད་སྒྲུབ་པ་ཡང་ཤུགས་ལ་འཕངས་འོང་ནི་རེད། ཡོངས་གཅོད་ལ་སྒྲུབ་པ་གཙོ་ཆེ་ནི་རེད། ད་ནི་དགག་པ་ཡང་ཤུགས་ལ་འཕངས་འོང་ནི་རེད་ཟེར་གྱི་བོ་དེ་ད་ནི། དེ་འདྲ་དེ་བ་རྣམ་འགྲེལ་གྱི་འགྲེལ་ཆེན་ནང་གསུངས་རྒྱུ་དེ་ད་ནི། འདི་ན་ད་རེས་དེ་བ་དེས་ན་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་ཟེར་གྱི་དེ་ད་ནི། རྣམ་འགྲེལ་གྱི་ནང་ན་སྒྲ་གཉིས་བྱེད་པ་ཡང་མ་ཡིན་ཏེ་ཟེར་གྱི་དེ་ད་ནི། སློབ་དཔོན་ཀ་མ་ལ་ཤཱི་ལའི་དེ་བ་འགྲེལ་བའི་ནང་ན་ནི། ལྷས་བྱིན་ཚོན་པོ་ཉིན་པར་གྱི་གནས་སྐབས་ན་ཟས་མི་ཟ་བའི་ཕྱིར་ཞེས་པ་ལྟ་བུ་ཟིག་གི་སྒོ་ནས་མེད་དགག་གི་གཞན་སེལ་ཤུགས་རྟོགས་ཡིན་ཟེར་ཡི་ད་ནི་དེ་བཤད་ཀྱོ་ཀྱོ་དེ་ཆ་ག་ཆ་ག་དེ་གི་དེ་དགོངས་པ་གཅིག་རེད། དེ་གི་གནད་གཅིག་རེད། དེ་ཕྱིར་ན་ནི་དེ་གི་སྒྲ་གཅིག་བརྗོད་བྱ་ནི་ཡིན་ན་ཡང་ནི་དེ་གི་ད་བུམ་པ་ཁྱེར་འོང་དགོས་ཀྱི་ད་ནི། བུམ་པ་མ་ཡིན་པ་དེ་གི་ཁྱེར་འོང་མི་དགོས་ཀྱི་དེ་ཆ་ག་ནུས་པ་དེ་ཡོད་འདྲ་གསུངས་རེད། དེ་འགྲེལ་བ་ཆ་གི་ནང་ནའང་དེ་རིགས་གསུངས་རེད། ད་དེ་ཤིན་ཏུ་ནས་ཀྱང་རྟོགས་ཀྱང་སླ་མོ་ཟིག་དེ་འདྲ། དཔེར་ན། སྣོད་ཁ་དེ་ཆི་ཟིག་ཡིན་ན་ཆོག་དེ་སྣོད་གང་ཡང་རུང་བའི་སྣོད་ཅིག་གི་ནང་ནི་ཁྱེར་རྒྱུ་དེ་ངེས་པར་དུ་ཆུ་ཟིག་དེ་ཁྱེར་འོང་དགོས་ཀྱི། ད་རེས་ཆུ་དེ་ཡིན། དེ་འདྲའི་བྱ་བ་དེ་ངེས་པར་དུ་འདི་སྔོན་འདི་སར་ཁྱེར་འོང་དགོས་ཀྱི་དེ་མོ་ཟིག་དེ་ཡིན་ན། ད་སྣོད་ཀྱི་ནང་དུ་ཆུ་ཁྱེར་ཤོག་ཟེར་ད་ནི་དེ་ཟེར་ད་འདི་དེ་སྣོད་དེ་ལ་ཅང་དེ་གསེར་གྱི་སྣོད་དང་དངུལ་གྱི་སྣོད་ཅི་བ་ཟེར་བ་མ་ཅང་རྣམ་བཅད་སྦྱར་འོང་ནི་མ་རེད། ནི་དེ་མ་འོ་ནི་བཟུང་སྟེ་གང་ཡང་རུང་བའི་སྣོད་ཅིག་གི་ནང་དེ་དེ་གང་ཟག་ཁྱེར་འོང་ནོ་དེ་ཡང་ཁྱེར་འོང་རེད། དེ་འདྲའི་དེ་དེ་སྣོད་ཀྱི་ནང་ཁྱེར་འོང་རྒྱུ་དེར་རྣམ་པ་ཀུན་ཏུ་ཆུ་འབའ་ཞིག་དེ་དེ་ཁྱེར་འོང་ནི་རེད། དེ་འདྲ་དེ་གི་ཆུ་དེ་ཡང་ཆུ་དེ་ལ་བྱ་བ་ཆི་ཟིག་བྱེད་ནི་རེད་ཟེར་ན། ཆུ་དེ་ཧར་ཁྱེར་འགྱོ་ནི་མ་རེད། མར་ཧོར་གཏོང་ནི་མ་རེད། གང་ཡང་མ་རེད། དེ་གི་འདི་སྔུན་དེ་སར་ཁྱེར་འོང་རེད། དེ་དེ་གི་སྣོད་ལ་ངེས་བཟུང་། གལ་ཏེ་སྣོད་ལ་ངེས་བཟུང་དགོས་ནི་ཡིན་ན། འོ་དེ་གི་རུམ་པའི་ནང་དུ་ཆུ་ཁྱེར་ཤོག་ཞེས་པ་ལྟ་བུ་དང་། ཡང་མིན་ན་དེ་གི་ཆུ་དེ་ད་རེས་ངེས་བཟུང་མ་དགོས་ན། ད་བུམ་པའི་ནང་དུ་དེ་གི་དངོས་པོ་གང་རུང་ཁྱེར་ཤོག་ལྟ་བུ། དེ་རིགས་ཁྱེར་འོང་དུས་དེ་གི་དེ་ཚིག་རེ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 ་ཤིན་ཏུ་ནི་རྣམ་བཅད་རྐྱང་རེ་རྐྱང་རེ་ཡོད་འདྲི་ནི། དེ་གི་དེའི་རྣམ་བཅད་དེའི་སྟོབས་ཀྱིས་ནི་ཕ་རོལ་པོའི་གོ་བརྡ་ལོག་པ་འདྲ་གྱུར་སོང་ནི་ཡིན་ན་དེ་རེད། ཡང་མིན་ན་ཕ་རོལ་པོ་ཁ་མ་ཉན་ནི་ཡིན་ན་དེ་རེད་ནི་མིན། དེ་གི་དེ་མ་ཡིན་ནི་བཟུང་སྟེ་ངེས་པར་དུ་ནི་དེ་གི་ཚིག་གི་རྣམ་བཅད་ཕྲ་བའི་ཕྲ་བ་ཞིག་ཡན་ཆོད་པོ་དེ་ནི་དེ་གི་ད་དོན་དང་ལྡན་པ་ཉིད་དུ་གྱུར་འགྱོ་ནི་རེད། དེ་གི། དེའི་ཕྱིར་ན་ནི་དེ་གི་དེ་འདི་སྒྲ་གཉིས་དངོས་སུ་དེ་གི་བུམ་པ་ཁྱེར་ཤོག་བུམ་པ་མ་ཡིན་པ་ཁྱེར་མ་ཡོང་ཟེར་ཁྱེར་འོང་། དེ་རིགས་ཁྱེར་འོང་དེ་གི་ད་འདི་སྒྲ་གཉིས་བྱེད་པའང་མ་ཡིན་ཏེ་ཟེར་འདི་སྒྲ་གཉིས་དངོས་སུ་བྱེད་དགོས་ནི་མ་རེད། ད་ནི་དེ་གི་དོན་གྱིས་དེ་དེ་ལས་དེ་གི་དེ་རིགས་གོ་འགྱོ་ནི་རེད་གསུངས་རེད། དེ་གི་ད། དོན་གྱིས་ནི་དེ་གི་དེ་དེས་ན་སྒྲ་གཅིག་བརྗོད་ན་ཡང་། སྒྲ་གཅིག་བརྗོད་དེ་བུམ་པ་ཁྱེར་ཤོག་ཞེས་པའི་སྒྲ་གཅིག་ལ་ཡང་དེ་གི་དགག་པ་དང་སྒྲུབ་པའི་ནུས་པ་རྣམ་གཉིས་ཡོད་གསུངས་འདུག་ད་རེས་འདི་བུམ་པ་མ་ཡིན་པ་ཁྱེར་ཡོང་བ་དེ་ཕར་དགག་བུམ་པ་རང་ཉིད་ཁྱེར་ཡོང་བ་དེ་ཚུར་སྒྲུབ། དེ་མོ་ནི་དེ་གི་དགག་སྒྲུབ་ན་དགག་སྒྲུབ་ནུས་པ་རྣམ་པ་གཉིས། ནུས་པ་རྣམ་པ་གཉིས་ཡོད་འདྲ་ནི་མ། སྒྲ་དངོས་སུ་དེ་རིགས་གཉིས་ཟེར་ནི་མ་རེད། དགག་སྒྲུབ་ནུས་པ་རྣམ་གཉིས་ཡོད་གསུངས་རེད། དེ་གི་ཆོས་གཉིས་གཅིག་པ་མི་སྲིད་ཅིང་། ལྡོག་པ་དངོས་པོར་མ་གྲུབ་པས། ལྡོག་པ་བརྗོད་པ་ཉིད་ཀྱིས་ནི། ཉིད་ཀྱིས་ནི། དེ་གི་ལོག་པའི་དངོས་པོར་གྲུབ་པར་གསུངས་གསུངས་རེད། ད་ལྡོག་པ། དེ་ན་དེ་གི་ད་གཞན་སེལ་ཟེར་གྱི་དེ་གལ་ཏེ་དེ་གི་བརྗོད་བྱ་ཡིན་ནི་ཡིན་ན། གཞན་སེལ་དངོས་མེད་རེད། གཞན་སེལ་དངོས་མེད་ཡིན་ནི་བཟུང་སྟེ་དེ་གི་ད་དངོས་མེད་ཅིག་དེ་ཁྱེར་ཤོག་ཟེར་དུས་དེ་དེ་གི་བུམ་པ་དངོས་པོ་ཟིག་ལ་གོ་འགྱོ་དོན་མ་ག་ཟེར་ན། ད་གོ་འགྱོ་དོན་ཡོད་རེད་གསུངས་རེད། གོ་འགྱོ་དོན་ཡོད་པའི་རྒྱུ་མཚན་དེ་གང་ཐུག་འགྲུབ་ཟེར་དུས་དེ། གཙོ་བོ་དེ་དང་པོ་བརྡ་འདོགས་མཁན་པོ་དེའི་དེ་གི་བུམ་པ་ཟེར་ས་བོ་དེ་དེ་གི་ད་རེས་ད་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་དངོས་པོ་འདི་ཟེར་ནི་ཡིན་ཟེར་ཁྱེར་འོང་མིང་དེ་ལྟར་དུ་བཏགས་ནི་རེད། དེ་ལྟར་དུ་བཏགས་པའི་གནས་སྐབས་ན་འོག་ན་བརྗོད་བྱ་རྗོད་བྱེད་སྐབས་ན་བཤད་པ་ལྟར་དུ་དེ་གི་ད། བུམ་པ་མངོན་སུམ་དུ་དེ་གི་དེ་བསྟན་ནས་ཁྱེར་འོང་ད་ནི་བཏགས་ན་ཡང་ནི་དེ་གི་སྒྲ་ནི་རིགས་ལ་སྦྱོར་ནི་སྦྱོར་བ་སྟེ་ཟེར་ཡོང་ན་ཕྱིར་སྒྲ་རིགས་ལ་སྦྱོར་དོན་ནི་རེད་ནི་མི། དེ་གི་རང་མཚན་ཁུར་གི་ཐོག་སྦྱར་ཐུབ་ནི་མ་རེད། རིགས་ལ་སྦྱར་དོན་རེད། རིགས་ལ་དེ་གི་དེ་སྒྲ་སྦྱར་ད་འདི་དེ། དེ་འདྲའི་དེ་གི་ད་རིགས་ཟེར་གྱི་བོ་ལྡོག་པ་རེད། གཞན་སེལ་རེད། དེའི་ལྡོག་པ་ཟེར་གྱི་དེ་དེ་གི་དངོས་པོ་གྲུབ་པ་ཡོད་ནི་མ་རེད་གསུངས་རེད། ད་འདི་ན། འདི་ལྡོག་པ་དངོས་པོར་མ་གྲུབ་པས་ཟེར། ད་ནི་ལྡོག་པ་དངོས་པོར་མ་གྲུབ་ན་ཆི་ག་དེ་གི་ཕ་རོལ་པོ་ལ་གོ་འགྱོ་འགྲོ་ཟེར་ན། ད་གལ་ཏེ་དེ་འདྲའི་དེ་གི་ལྡོག་པ་དེ་ནི་དངོས་པོར་གྲུབ་པ་ཟིག་དེ་ཡིན་ཁ་ཆེ་ཞོག་ད་ནི། དེ་གི་ད་ད་རེས་བུམ་པ་ཁྱེར་ཤོག་ཟེར་དུས་དེ་གི་དེ་ཡང་མིན་ན་བུམ་པ་ལྡོག་པའི་དངོས་པོ་དེ་ཁྱེར་ཡོང་། ཡང་མིན་ན་ལོག་པའི་དངོས་པོ་དེ་ཁྱེར་ཡོང་ཟེར་ན། ད་ཡང་མིན་ན་རང་མཚན་གྱི་དངོས་པོ་དེ་ཁྱེར་ཡོང་། ཡང་མིན་ན་དེ་གི་སྤྱི་མཚན་གྱི་དངོས་པོ་དེ་ཁྱེར་ཡོང་། དེ་གཉིས་གང་རུང་ཟིག་མ་གཏོགས་མཐའ་གཅིག་ཏུ་ནི་ཡིན་ན་མིན་ན་དེ་གི་རང་མཚན་ལ་གོ་འགྱོ་དོན་ཅང་ཡོད་ནི་མ་རེད། དེ་གི་དེ་རེད། ད་ནི་འོན་ཀྱང་འདི་ན་དེ་གི་ལྡོག་པ་ཟིག་ཁྱེར་ཡོང་ཟིག་གཏན་ནས་ཡོད་ནི་མ་རེད། དེ་གི་འཁྲི་ས་ཟིག་ག་ཡོད་ནི་མ་རེད། ལྡོག་པ་ཟིག་གི་ཟིག་ཡོད་ནི་མ་རེད། དེའི་ཕྱིར་ན་ནི་དེ་གི་ད་བུམ་པ་ཁྱེར་ཤོག་ཟེར་དུས་རྣམ་པ་ཀུན་ཏུ་རང་མཚན་ལ་དེ་གི་གོ་འགྱོ་གི་མ་གཏོགས་པ་དེ་གི་ལྡོག་པ་ཟིག་ཁ་ཁ་ཟིག་ག་དེ་གི་གོ་ས་ཡོད་ནི་མ་རེད། ཟེར། ད་དོན་གི་དེ་ཟིག་སྐྱིད་པོ་རེད། རྣམ་འགྲེལ་ད་དེ་ཆ་ག་དེ་བས་འདི་ལྟས་ད་དེ་གི་རྣམ་འགྲེལ་གི་ནི་འདི་ཚད་མ་རིགས་གཏེར་གི་འགྲེལ་བ་ཞིག་ན་འདི་ཐད་ན་ཀྱག་ཀྱག་གི་གསལ་བོ་བཤད་མེད་ཚ་འདྲ་ཡིན་ད་ནི། དེ་གི་ད་ལྡོག་པ་དངོས་པོར་མ་གྲུབ་པས་གསུངས་ནས་དེ་གི་རྒྱུ་མཚན་གཅིག་ཏུ་དེ་རེད། དེ་འདྲའི་དེ་གི་ད་འོ་དེ་ཆོས་གཉིས་གཅིག་པ་མི་སྲིད་པ་རོ། ད་རེས་གི་དེ་རྒྱུ་མཚན་ཚིག་སོར་མ་བྱེད་ཀྱི་ཆོས་གཉིས་གཅིག་པ་མི་སྲིད་ཀྱི་གལ་ཏེ་དེ་གི་ཆོས་གཉིས་ཀ་དེ་གཅིག་པ་ཡིན་ན་ནི། ཡིན་ན་ནི་ཟེར་འདྲི་དེ་གི་རང་མཚན་དང་ནི་དེ་གི་སྤྱི་མཚན་གཉིས་ཀ་དེ་ནི་དེ་གི་དེ་གཅིག་པ་ཡིན་ན་ནི་དེ་གི་ད་གཅིག་བརྗོད་པའི་གནས་སྐབས་ན་དེ་གི་གཅིག་ཀྱང་ནི་དེ་གི་བརྗོད་པར་འགྱུར་ནི་རེད་ཟེར། དཔེར་ན་དེ་གི་ད་རེས་སྒྲ་གཉིས་བྱེད་པ་མ་ཡིན་ཟེར་མ་ད་གོང་ན། སྒྲ་གཉིས་བྱེད་པར་འགྱུར། དཔེར་ན་ད་དངོས་པོ་གཅིག་དེ་གཉིས་ཀ་ནི་དེ་གི་ལོག་པ་དང་ལྡོག་པ་གཉིས་ཀ་གལ་ཏེ་གཅིག་ཡིན་རྒྱུ་ཟིག་ཡིན་ན་ནི། དེ་དེ་གི་གཅིག་བརྗོད་དུས་དེ་གི་གཅིག་དེ་ཡང་བརྗོད་ནི་རེད་ནི། དེ་གི་སྒྲ་གཉིས་བྱེད་པའང་མ་ཡིན་ཏེ་ཟེར་གྱི་དེ་ད་རྒྱུ་མཚན་དེ་འདྲ་ཟིག་དེ་མོ་འདྲ་ཟིག་འགྲེལ་དགོས་ཀྱི་འདྲ་ལོག་ཨེ་ཡོད། དེ་གི་ད་ཚིག་འགྲེལ་ཞིག་ན་བལྟས་ད་ནི་དེ་ཐབས་ཚུལ་ད་རེས་ངས་ཟེར་གྱི་དེ་དེ་རེད། དེ་ཅིག་ཀྱག་ཀྱག་གི་སར་ཁ་ཅན་ཟིག་བཤད་མེད། ད་དེ་མོ་འདྲ་ཟིག་གི་འདྲ་ཟིག་ཡིན་ཨ་མིན་བསམ་གྱི་འདྲ་ཟིག་དེ་གི་ཡིན་ད་དེ་རེད། དེ་གི་ད་ཆོས་གཉིས་གཅིག་པ་མི་སྲིད་ཅིང་གསུངས། ད་དེང་སང་ཡང་འགྲེལ་བ་གསར་བ་ཡག་གི་དེ་ཞིག་ཡིན་ན་ཆི་ཟེར་བ་མི་ཤེས་ནི་མིན། དེ་གི་ད་རེས་འདི་གཡག་གི་འགྲེལ་བ་འདྲ་འདྲ། དེ་དེ་འདྲའི་མིའི་རབ་འབྱམས་པའི་འགྲེལ་བ་འདྲ་འདྲ། དེ་ཞིག་གི་ནང་ན་དེ་གི་དེ་ཡང་ཅིག་ཁ་ཁ་རེ་བརྫིས་ཡོད་ན་དེ་གི་དེ་ཐང་ནི་མི་ད་བློ་གཏེར་རང་འགྲེལ་འདྲ་རང་འགྲེལ་འདྲ་ད་སྔ་ཆད་ཡོད་ཀྱི་འགྲེལ་བ་ཆེ་གི་ནང་ན་ཆོས་གཉིས་གཅིག་པ་མ་ཡིན་པ་དེ་མོ་རེད་ཟེར་གྱི་འཛམ་གི་མ་གཏོགས་པ་དེ་བས་ཨ་ཙི་ཞིག་གསར་ཐག་ཆོད་པ་ཟིག་དང་གོ་མ་ཐལ་དེ་རེད། དེ་གི་དེ་ཆོས་གཉིས་གཅིག་པ་མི་སྲིད་ཅིང་གསུངས་རེད། ད་ལྡོག་པ་དངོས་པོར་མ་གྲུབ་པས་ཟེར་གྱི་ད་ད་རེས་ཟེར་གྱི་འོ་དེ་རེད། དེ་བས་ཁ་ཁ་ཅང་མ་ལྡོག་པ་དངོས་པོར་མ་གྲུབ་པས། ལྡོག་པ་བརྗོད་པ་ཉིད་ཀྱིས་ན་ལོག་པའི་དངོས་པོ་གྲུབ་པར་འགྱུར་གསུངས། ད་དེའི་ཕྱིར་ན་དེ་གི་ལྡོག་པ་དོན་སྤྱི་དེ་དེ་གི་བརྗོད་ཀྱང་འདི་དེ་ལོག་པ་རང་མཚན་དུ་ནི་དེ་གི་དེ་གོ་འགྱུར་བའི་རྒྱུ་མཚན་དུ་དེ་རེད་གསུངས་རེད། ད་ལྟ་ན་ ལོག་པ་རང་མཚན་ཞེས་བྱ་བར་ལྡོག་པ་དངོས་མེད་ཅེས་ལྡོག་པ་ནི་དེ་གི་དངོས་མེད་ཡིན་ནི་རེད། དེ་གི་དེ་གོ་ས་ཁ་ཁ་ནས་ཡོད་ནི་མ་རེད། དེ་འདྲ་དེ་གི་ད་རེས་ད་བརྗོད་རྒྱུ་ནི་དེ་གི་དེ་ལྡོག་པ་དེ་བརྗོད་ནི་རེད། དེ་ཞེན་ས་ནི་དེ་གི་རང་མཚན་ལ་ཞེན་ཡོད་ནི་རེད། ཞེན་ས་ཁ་ཁ་ནས་ཡོད་ནི་མ་རེད། དེའི་ཕྱིར་ན་རང་མཚན་དེ་གི་བདེ་བླག་ཏུ་ཐོབ་འོང་ནི་རེད་གསུངས་ནས། ད་ལོག་པའི་དངོས་པོ་འགྲུབ་རྒྱུ་བོའི་རྒྱུ་མཚན་དེ་དེ་རེད། ད་མདོར་ན་འདི་ན་གཞན་སེལ་ཁྱད་པར་གསུམ་ལྡན་རྣམ་འགྲེལ་གྱི་ལེའུ་དང་པོའི་རྩ་བའི་ནང་ན་དེ་གི་གསུངས་རྒྱུ་དེ་རེད། དེ་གི་གཞན་སེལ་ཡང་དག་ཟིག་དེ་ནས་བཟུང་སྟེ་ཁྱད་པར་གསུམ་ལྡན་ཡིན་ནི་རེད་ནི། དེ་གི་ད་རྣམ་པ་ཀུན་ཏུ་དེ་གི་དེ་ལ་གོ་རྒྱུ་རེད། ལོག་པའི་དངོས་པོ་གྲུབ་པར་གསུངས་གསུངས་རེད། དེ་ཟིག་གི་དེ་གི་གཞན་སེལ་དངོས་མེད་རེད། དངོས་པོ་ད་རེས་ལོག་པ་དངོས་པོ་རེད། ལྡོག་པ་དངོས་མེད་རེད། ད་ནི་འོན་ཀྱང་ལྡོག་པ་བརྗོད་པའི་སྟོབས་ཀྱིས་ནི་ལོག་པ་དེ་ནི་དེ་གི་གོ་བའི་རྒྱུ་མཚན་དེ་དེ་རེད་གསུངས་རེད། དེ་གི་ཐ་དད་རྣམས་ལ་ཕྱི་མེད་ན། ཨུཏྤལ་སྔོན་པོ་ལ་སོགས་པ། མ་ལ་སོགས་པ་ཆོས་རྣམས་གཅིག་ལ་མི་འདུ་བས། གཞི་མཐུན་མེད་པར་འགྱུར་ཞེ་ན་ཟེར་ཡི་ད་ནི་ད་གཞི་མཐུན་མེད་པར་ཐལ་བའི་རྩོད་སྤོང་རེད། ཐ་དད་རྣམས་ལ་ནི་ཕྱི་ཞེས་བྱ་བ་དེ་གི་ཁྱབ་བྱེད་དུ་གྱུར་པའི་དེ་གི་དངོས་པོ་རྫས་སུ་གྲུབ་པ་ཟིག་དེ་དེ་གི་ཡོད་དགོས་འདྲེ་ཟེར། དཔེར་ན་བ་ལང་10་ཐམ་པ་དེ་གི་དེ་ཐག་པ་ལ་བཏགས་ནི་ཡིན་ན། ཕྱི་ཞེས་བྱ་བ་ཐག་པ་ལྟར་དུ་ནི་དེ་གི་ཐག་པ་ལྟ་བུ། བ་ལང་རྣམས་སོ་སོར་གྱེས་པར་མི་འགྱུར་སྤྱད་ཀྱི་ནི་ཐག་པ་ལྟ་བུའི་ཕྱི་ཟིག་དེ་ཡོད་དགོས་འདྲེ་ནི་མི་དེ་མ་ཡོད་ན། དེ་དེ་གི་ད་རེས་འདི་མེ་ཏོག་གཅིག་རེད་ཟེར་ཁྱེད་རང་ཕྱོགས་གཅིག་ཏུ་ནི་དེ་གི་ད་འཇོག་འདི་ཕྱོགས་གཅིག་ཏུ་དེ་གི་དེ་བསྡུས་པའི་གཞི་མཐུན་དུ་ནི་དེ་གི་མེད་པར་འགྱུར་ཡོད་རེད་ཟེར། དཔེར་ན་དེ་གི་ད་ཕྱིར་སྔོན་པོ་དང་ནི་དེ་གི་ཨུཏྤལ་གཉིས་ཀ་ཡོད་ན་ནི་དེའི་སྔོན་པོ་དེ་དང་ནི་ཨུཏྤལ་གཉིས་ཀ་ད་གཞི་མཐུན་གྱི་མི་ལོག་པ། ཨུཏྤལ་གྱི་སྔོན་པོ་དེ་དང་ཨུཏྤལ་གཉིས་གཞི་མཐུན་གྱི་ལོག་འདྲེ་དེ་དེ། སྔོན་པོ་ཙམ་དང་ནི་ཨུཏྤལ་གཉིས་ཀ་གཞི་མཐུན་གྱི་མི་ལོག་སྐྱེད་པོ་དེ་གཉིས་ཀྱི་ཐོག་ན་ཕྱི་མེད་དེ་དེ་གི་རེད། ཨུཏྤལ་གྱི་སྔོན་པོ་དང་ཨུཏྤལ་གཉིས་ཀ་གཞི་མཐུན་ཡིན་སྐྱེད་པོ་དེ་གཉིས་ཀྱི་ཐོག་ན་ཕྱི་ཡོད་ནི་རེད་བསམ་མེད་ད་ནི། དེ་ལྟ་བུ་ཟེར་འདྲི་ད་མི་རྟག་པ་རྣམས་ནི་དེ་གི་དེ་མཐར་ཐུག་གི་ནི་དེ་གི་དོན་འདི་དོན་དམ་པ་དང་ནི་དེ་གི་ད་གཞལ་བྱ་ཤིན་ཏུ་ལྐོག་གྱུར་ད་ནི་དེ་འཕྲོས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལྟ་བུའི་ལམ་ལ་ད་རྨོངས་པ་ལོས་ཡིན་ད་ནི། རེ་ཞིག་དེ་འཕྲོས་དེ་གི་ད་རྟོག་གེ་ཚུར་མཐོང་གི་ནི་བློ་ལ་ཡང་འདི་ལྟ་བུའི་དེ་གི་དེ་རྨོངས་པ་རེད་ནི། དེའི་ཕྱིར་ན་མི་རྟག་པ་རྣམས་ཀྱི་དེ་གི་བཤད་པ་དེ་དེ་གི་ད་དངོས་ད་རེས་འདི། མངོན་སུམ་གྱི་བསྟན་འདི་གཞལ་བྱ་ལ་མངོན་སུམ་གྱི་ནི་དེ་གི་དེ་གནོད་པ་དང་ནི། རྗེས་དཔག་གི་དེ་གི་བསྟན་དོན་ལ་རྗེས་དཔག་གི་གནོད་པ་འདི་ལྟ་བུའི་སྒོ་ནས་ཡོད་འདྲི། དེ་གི་ད་ཨུཏྤལ་སྔོན་པོ་ལ་སོགས་པ་ནི་དེ་གི་ཕྱི་དུ་ནི་ཡོད་དགོས་གོ་ནི་མི་དེ་གི་ཕྱི་མ་ཡོད་ན། དེ་ཆོས་རྣམས་གཅིག་ལ་མི་འདུ་བའི་ཕྱིར་ན་གཞི་མཐུན་དུ་མེད་པར་ཐལ་བའི་སྐྱོན་འདི་ཡོད་གི་ཟེར་ནི། ད་དེ་ལ་ལན་འདྲི་དང་། དེ་གི་སྔོ་ལས་ཨུཏྤལ་གཞན་མིན་ཡང་། སེར་བའི་དབྱེ་བསྡུས་རྟོག་པའི་ངོར། གཞི་མཐུན་ཉིད་འགྱུར་རང་མཚན་ལ། འཇུག་ཕྱིར་དབང་པོའི་སྤྱོད་ཡུལ་མིན་ཟེར་འདྲི། ད་སྔོན་པོ་ལས་གཞན་དུ་གྱུར་པའི་ཨུཏྤལ་ཟེར་གྱི་ཟིག་ཡོད་ནི་མ་རེད་གསུངས། ཨུཏྤལ་ལས་གཞན་དུ་གྱུར་པའི་ཡང་དེའི་གནས་སྐབས་ན་སྔོན་པོ་ཟེར་གྱི་ཟིག་ཡོད་ནི་མ་རེད། སྔོན་པོ་ལ་སོགས་པའི་དངོས་པོ་དུ་མ་སོགས་པ་ལ་དེ་གི་ཨུཏྤལ་ཟེར་ཡི་དེ་གི་བཏགས་ནི་རེད། སེར་བའི་དབྱེ་བསྡུས་རྟོག་པའི་ངོར་གསུངས་རེད། དེ་གི་གཞན་སེལ་གྱི་ནི་ཧ་ར་དབྱེ་བའི་གནས་སྐབས་ན་ཨུཏྤལ་གྱི་འདབ་མ་ཨུཏྤལ་གྱི་དེ་གི་ཁ་དོག་ཟེར་ཁྱེད་རང་ད་ནི་ཧ་ར་དབྱེ་གི་དང་ནི། སེར་བ་བསྡུ་བའི་གནས་སྐབས་ན་དེ་དག་ཐམས་ཅད་པོ་ཨུཏྤ་ལ་ཟེར་ཁྱེད་རང་ཕྱོགས་གཅིག་ཏུ་དེ་གི་བསྡུ་སྟོན་རྒྱུ་དེ་གཞན་སེལ་རང་གི་དེ་གི་དེ་དབྱེ་བསྡུ་རེད། དེ་གི་སེར་བའི་དབྱེ་བསྡུ་གསུངས་རེད། རྟོག་པའི་ངོར་གཞི་མཐུན་ཉིད་དུ་འགྱུར་གསུངས་རེད། ད་དོན་རང་མཚན་གྱི་སྒོ་ནས་དེ་གི་གཞི་མཐུན་ཡིན་དགོས་འདྲེ་ནི་མི། དོན་རང་མཚན་གྱི་གཞི་མཐུན་མིན་ན་དོན་གྱི་ཐོག་གི་མེ་ཏོག་ཟེར་གྱི་མེད་འགྱོ་བ་ཟེར་ན། དོན་རང་མཚན་གྱི་ཐོག་ནས་དེ་གི་ད་རེས་ད་མེ་ཏོག་གི་ནི་དེ་གི་འདབ་མ་རེད། ཡུ་བ་རེད། ལོ་མ་རེད། ཟེའུ་འབྲུ་རེད། ཤ་ཀ་སར་ཕྱོགས་གཅིག་ཏུ་བསྒྲིགས་ད་ནོ་མྱིང་ང་དེ་གི་གཞི་མཐུན་གཞི་མཐུན་ཟེར་བོ་འདྲེ་ནི་མི། དེ་བས་དོན་གྱི་ཐོག་ན་དེ་ཤ་ཀ་མ་འདྲེས་པ་ཁ་ཁ་སོ་སོ་རེད། དེ་གི་མ་འདྲེས་པ་སོ་སོ་དེ་གི་དེ་མ་འདྲེས་པའི་དངོས་པོ་དུ་མ་ཟིག་དེར་བསྡུར་དུ་མ་ཕྱོགས་གཅིག་ཏུ་ལྷུང་ད་འདྲེ་ནི་མི། དེའི་ཐོག་ན་གཞི་མཐུན་ཟེར་གྱི་ཟིག་ཡོད་ནི་མ་རེད། བློ་ངོར་དེ་ལྟར་དུ་འཇོག་རྒྱུ་བོ་དོན་ནི་དེ་གི་རྟོག་པ་བཞག་ནི་རེད་ཟེར། གཞི་མཐུན་ཉིད་འགྱུར་རང་མཚན་ལ་འཇུག་པའི་ཕྱིར་ན། གལ་ཏེ་དེ་འདྲ་དེ་གི་འདི་དོན་རང་མཚན་གྱི་སྟེང་ན་ཡོད་ན་དེ་གི་ད་དབང་པོ་དབང་ཤེས་ཀྱིས་ནི་དེ་གི་མཐོང་དགོས་ཀྱི་ཅན་གྱི་ནི་ཨུཏྤལ་གྱི་ཕྱི་ཞེས་བྱ་བ་ཟིག་དེ་ཡོད་དགོས་འདྲེ། ད་དེ་དུ་མཐོང་ནི་མ་རེད། དེ་ཁ་སང་གི་ཉིན་ཡིན་ན་མགོ་ན་ད་ནི་ཕྱིར་དགག་པའི་གནས་སྐབས་ན་ནི་དེ་གི་ད་རྫས་གཅིག་ཡིན་ན་སྣང་རུང་མིན་ཟེར་ཡི་ད་ནི་སྣང་རུང་ཚད་མས་མ་དམིགས་པ་གི་སྒོ་ནས་བཀག་ཚར་འདྲེ་དེ་རེད། དེ་གི་སྒྲུབ་དང་གཞན་སེལ་རྣམ་དག་གི། མིག་དང་བློ་གྲོས་གསལ་ལྡན་པ། རྟོག་གེ་པ་དེས་ཤེས་བྱ་ཡི། དེ་ཉིད་ལྟ་ལ་ཀུན་མཁྱེན་འདྲ་ཟེར་འདྲེ། སྒྲུབ་པ་དང་གཞན་སེལ་ཟེར་གྱི་བོ་འདི་ནི་ཁ་སང་གི་ཉིན་གོང་ན་བཤད་པ་ལྟར་དུ་རེད། ད་དེ་གི་ད་རེས་འདི་ན་སྤྱི་དང་བྱེ་བྲག་བརྗོད་བྱ་དང་རྗོད་བྱེད། འགལ་བ་དང་འབྲེལ་བ། དེ་འཕྲོས་དེ་གི་མཚན་མཚོན་བརྟག་པའི་སྐབས་ན་བཤད་པའི་མཚན་ཉིད་དང་མཚོན་བྱ་དང་མཚན་གཞིའི་རྣམ་གཞག་དེ་འཕྲོས་དེ་གི་ད་རང་དོན་དེ་གི་རྗེས་དཔག་གི་སྐབས་ན་བཤད་པའི་རྟགས་ཀྱི་ཚུལ་གསུམ་གྱི་རྣམ་གཞག་དེའི་འཕྲོས་དེ་གི་ད་མངོན་སུམ་ལེའུའི་སྐབས་ན། ཡང་ནི་དེ་གི་དེ་གཞན་སེལ་དང་ནི་འབྲེལ་བའི་དེ་གི་ད་མང་བོ་ཡ་གི་ཕྱིར་ན་མངོན་སུམ་གིར་གི་གཞན་སེལ་མ་རེད་དམ། དེ་དེ་ཤ་གི་ཁ་ཚང་བོ་དེ་ནི་དེ་གི་ད་གཞན་སེལ་གི་བྱེ་བྲག་ཏག་ཏག་རེད། དེ་གི་དེ་གཞན་སེལ་ཟེར་གྱི་དེ་དེ་ཐམས་ཅད་པོའི་ཁྱབ་བྱེད་རེད། དེའི་ཕྱིར་ན་གཞན་སེལ་ཡང་དག་པ་ཞིག་ཡོད་ནི་བཟུང་སྟེ་ནི། བོད་མངའ་རིས་པའི་ནི་དེ་གི་རྩོད་པ་ལྟ་བུའི་དེའི་རྩོད་པ་ཁྲ་བོ་ཁྲི་ག་ཚིག་ཐོག་ནས་ཅིག་དཀའ་མོ་ལྟ་བུ་ཡིན་ནི། དོན་གི་ཐོག་ན་སྙིང་པོ་ཆེ་བོ་ཅང་མེད་ནི། དེ་དག་ཐམས་ཅད་པོ་བདེ་བླག་ཏུ་དག་དེ་ཤེས་པར་འགྱུར་འགྱོ་ནི་རེད་དེ། དེའི་ཕྱིར་ན་ནི་དག་འདི་གཞན་སེལ་དུ་རྟོག་གེ་གསང་ཚིག་ཟེར་རྒྱུ་རེད་ནི་དེ་ཤེས་ནི་ཡིན་ན། དེ་མིག་དང་བློ་གྲོས་ལྡན་པ་དེ་ནི་དག་རྟོག་གེ་པ་དེ་ཤེས་བྱ་ཡིས་དེ་ཉིད་ལྟ་ལ་ནི་དག་ཀུན་མཁྱེན་དང་འདྲ་བ་རེད་གསུངས་རེད་དག་ད། ཀུན་མཁྱེན་གོ་རམས་པའི་རྗེས་ནས་ན་དག་འཇམ་མགོན་ས་སྐྱ་པཎྜི་ཏ་འདས་ཟིན་པའི་རྗེས་སུ་ནི་དག་ད་འདི་ཁུངས་ལུང་གིས་ཟིན་ནི་རེད་གསུངས། རྗེས་ཡང་ཆོག་ནི་རེད་དེ་ལྟ་བུ་ཟིག་རེད། དག་དེ་ཉིད་ལྟ་བ་ཀུན་མཁྱེན་འདྲ་གསུངས་ཟིག་ཞེས་བྱ་བ་བར་སྐབས་ཀྱི་ཚིགས་སུ་བཅད་པ་གོ་ཚིག་ཟིག་ཚད་མ་རིགས་པའི་གཏེར་ལས་སྒྲུབ་པ་དང་གཞན་སེལ་བརྟག་པ་རབ་ཏུ་བྱེད་པ་སྟེ་བཞི་པའོ་གསུངས་པ། དག་ད་ལྟའི་འོག་ཏུ་བརྗོད་བྱ་དང་རྗོད་བྱེད་བརྟག་པ་རེད། དག་བུམ་པ་ལ་འོ་རེད། ད་བརྗོད་བྱ་དང་རྗོད་བྱེད་བརྟག་པ་ལ་ཐོག་མར་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་དེ་ལ་དག་ད་ཕྱི་འདོད་པ་ད་རེས་འདི་རང་མཚན་བརྗོད་བྱར་འདོད་པར་དགག་པ་དང་། ཕྱི་འདོད་བརྗོད་བྱར་འདོད་པར་དགག་པ་གཉིས་ཡོད་གི། དེའི་ནང་གི་དག་རང་མཚན་བརྗོད་བྱར་དགག་པར་འདོད་པ་དེ་ལ་ནི་དོན་རང་མཚན་བརྗོད་བྱར་འདོད་པར་དགག་པ་དང་། ཤེས་པ་རང་མཚན་བརྗོད་བྱར་འདོད་པར་དགག་པ་གཉིས། དེའི་ནང་གི་དང་པོ་རེད། དང་པོ་མུ་སྟེགས་བརྡ་སྤྲོད་པ་རྣམས་ཀྱིས་དག་བསམ་ནི་ཡིན་ན་ནི་དག་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལ་དོན་རང་མཚན་གྱི་ཐོག་ནས་འབྲེལ་བ་ཡོད་ནི་རེད་བསམ་ནས་ཁྱེར་འོང་ད་ནི་དེ་དག་རྫུན་རེད། ད་བུམ་པ་ལ་སོགས་དོན་རང་མཚན་བརྗོད་བྱ་ཡིན་ཞེས་འགའ་ཞིག་ན། མུ་སྟེགས་བརྡ་སྤྲོད་པ་སོགས་འགའ་ཞིག་གིས་ནི། བུམ་པ་ལ་སོགས་པའི་དོན་རང་མཚན་དུ་བརྗོད་བྱ་རེད་ཟེར། དེ་ཡིན་སྐྱིད་པོ་ཆི་རོགས་ཟེར་ན་དེ་བུམ་པ་ཁྱེར་ཤོག་ཟེར་ན་བུམ་པའི་རང་མཚན་དུ་ཁྱེར་འོང་གི་ནི་མིན། དེ་ལས་གཞན་པ་ཟིག་ཁྱེར་མི་ཡོང་གི། དེའི་ཕྱིར་ན་ནི་དག་རང་མཚན་དུ་བརྗོད་གི་ཡ་ཁུ་བསམ་མི་ཁྱེར་འོང་ད་ནི། དེ་ལྟ་ཟིན་རེ་བུམ་པའི་རང་མཚན་དུ་བརྗོད་པ་རེད་ཟེར། ད་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ནི་དག་དེ་ན་སྔན་ཆད་དག་དེ་རྗེས་དཔག་ཚད་མ་གིས་ནི་དག་དངོས་པོ་གཞལ་ནི་རེད་ཟེར་ཡི་ད་ནི་དག་བསྒྲུབས་ཡོད། དེ་ལྟ་ཟེར་ཟིག་ཡིན་ན་འདི་ཡང་བརྩིས་ན་ཆོག་ནི་རེད། དག་དེ་རྫས་ཡང་དག་ཡོད་ཀྱི་ཟིག་ཡིན་ན་དག་དེ་སྡེ་བདུན་གྱི་རྒྱན་ཡིད་ཀྱི་མུན་སེལ་གྱི་ནང་ན་ལ་ལས་རང་མཚན་མི་བརྗོད་ཟེར་ད་རང་མཚན་བརྗོད་ད་བརྫིས་ཡི་དེ་རིགས་གསུངས་ཡོད་གོ། ད་ལྟ་ངས་ཨ་ཙེ་མི་དྲན་གི་ད། དེ་མོ་ཡིས་བརྫིས་ན་མི་ཆོག་སྐྱོན་ནི་མ་རེད་དེ། ཆི་བ་རེད་ཟེར་ནས་ན་ནི་དག་ད་རང་མཚན་དངོས་སུ་དེ་འདྲ་དག་བརྗོད་ཁ་ཉན་ནི་མ་རེད་ནི་མི་དག་དེ། ཕྱི་རུ་བརྗོད་དང་མི་བརྗོད་ཟེར་གྱི་དག་གཅིག་གི་ཆ་གོ་བརྡ་འཕྲོད་མི་འཕྲོད་གི་དག་དོན་དག་རེད་དེ། དེ་ན་གོ་བརྡ་འཕྲོད་མི་འཕྲོད་གི་དེ་ཡིན་དུས་དེ་རང་མཚན་གི་ཐོག་གོ་བརྡ་འཕྲོད་དེ་ཁྱེར་འོང་རང་མཚན་ལ་ནི་དག་དེ་འཇུག་ལྡོག་བྱེད་ཀྱི་དེ་མོ་ཡོད་རེད། དེ་ཙམ་ཟིག་གི་ཆ་ནས་བཤད་ནས་ན་ད་རང་མཚན་བརྗོད་བྱ་ཡི་རེད་ཟེར་བཞག་ན་མི་ཆོག་སྐྱོན་མ་རེད། ད་ནི་ད་ཡང་རང་མཚན་བརྗོད་བྱ་ཡིན་མིན་དང་ནི་དག་གཞན་སེལ་གི་ད་རེས་འདི། རྗེས་དཔག་གི་ནི་དངོས་པོ་གཞལ་དང་མི་གཞལ་འདི་ནི་དངོས་སུ་དེ་འདྲ་གཞལ་མི་གཞལ་ད་ནི་དག་དེ་དངོས་ཡུལ་གྱི་དབང་དུ་བྱས་དག་གཞལ་མི་གཞལ་དང་བརྗོད་མི་བརྗོད་དེ་ཡི་གོ་འདྲ་ནི། དེའི་ཕྱིར་ན་ཡང་དེ་འདིའི་སྐབས་སུ་དེ་ཆ་ག་མི་བརྗོད་ཟེར་ནི་རེད། ད་བུམ་པ་ལ་སོགས་དོན་རང་མཚན་བརྗོད་བྱ་ཡིན་ཞེས་འགའ་ཞིག་ན་གསུངས་རེད། ད་དེ་དགག་ནི་རེད། དག་དང་པོ་ནི་རང་མཚན་སོ་སོར་ངེས་པ་ནི། མཐའ་ཡས་ཕྱིར་ན་བརྡ་མི་ནུས་གསུངས་རེད། ད་དེ་ལ་ཐོག་མར་བརྡ་འདོགས་མི་ནུས་པར་ཐལ་བའི་སྐྱོན་དུ་བརྗོད་ནི་རེད། རང་མཚན་སོ་སོ་དག་དེ་མཐའ་ཡས་པ་ཟིག་རེད་གསུངས་རེད། རང་མཚན་གྱི་དབང་དུ་བྱས་ནས་ཡིན་ན་དག་ད་ད་ལྟའི་མདུན་གྱི་གཞི་འདི་ན་ཡོད་པའི་བུམ་པ་ལྟ་བུའི་དངོས་པོ་གཅིག་ལ་མཚོན་ནས་ཡིན་ན་ཡང་། འདི་དེ་འདྲ་དག་ད་སྐད་ཅིག་སྐད་ཅིག་གི་དག་དུས་མཐའི་སྐད་ཅིག་རེ་རེ་གི་ནི་དག་སྐྱེ་འགག་བྱེད་ཀྱི་ཡོད་རེད། དེ་ཡིན་ན་དུས་མཐའི་སྐད་ཅིག་རེ་རེ་སྐྱེ་འགག་བྱེད་ཀྱི་ཡོད་ནས་བཟུང་སྟེ་ད་དཔེར་ན། ལྟོ་ལྡིར་ཞབས་ཞུམ་དེ་མཛུབ་མོ་གཏད་དེ་ཁྱེར་འོང་ད་འདིའི་མྱིང་ང་བུམ་པ་ཟེར་ནི་ཡིན་ཟེར་ཁྱེར་འོང་ད་ནི་ཚིག་འབྲུ་གཅིག་གཉིས་ཟིག་ཏུ་བརྗོད་དོན་ཚེ་དེ། འདིའི་མྱིང་ཟེར་ད་ནི་འདི་ཞེས་བརྗོད་པའི་གནས་སྐབས་ཀྱི་ནི་དག་དེ་བུམ་པའི་སྐད་ཅིག་མ་དེ་ནི། ད་རེས་བུམ་པ་ཟེར་ནི་ཡིན་ཟེར་ད་ནི་དག་ཚིག་གཅིག་ཏུ་སྔ་མ་བུ་དེ་དེ་དག་ཐམ་གི་ནི་དག་དང་པོ་ཐ་ཚོད་ཀྱི་ནི་རང་མཚན་དེ་ནི་གནའ་གི་འགག་ཁྱེར་འོང་ད་ནི་དེའི་བར་དུས་མཐའི་སྐད་ཅིག་བརྒྱ་སྟོང་ཁྲི་འབུམ་ཟིག་གི་ནི་ཆོད་དེ་སོང་ཚར་ཡོད་རྒྱུ་རེད། དེ་དེ་ཟིག་གི་ཐམ་གི་ནི་དག་འཛུགས་གཏུག་གི་ཁྱེར་འོང་ད་ནི་ད་འདིའི་མྱིང་ང་དག་བུམ་པ་ཟེར་ནི་ཟེར་ཡི་ད་ནི་དང་པོ་དག་གཞན་དོན་ཚ་བོ་དེ་ད་ལྟ་མྱིང་བཏགས་ང་བུ་དེ་མྱིང་བཏགས་ང་མ་བུད་གོང་གི་ནི་དག་དེ་སྔན་ཆད་གི་ནི་དག་དེ་རང་མཚན་ནི་ཞིག་འགྱོ་ནི་རེད། དག་མེད་འགྱོ་ནི་རེད། དེ་དེའི་ཕྱིར་ན་ནི་དག་དེ་རང་མཚན་ལ་མྱིང་བཏགས་ཐུབ་ནི་མ་རེད་གསུངས་རེད། དག་མྱིང་ཟིག་འདོགས་ཐུབ་ནི་མ་རེད། རང་མཚན་རེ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 ་ལ་མིང་ཟིག་སུ་གཏན་ནས་འདོགས་ཐུབ་ནི་མ་རེད་དེ། དུས་ཀྱི་དབང་དུ་བྱས་ན་དེ་མོ་ཟིག་རེད་དེ། ཡུལ་གྱི་དབང་དུ་བྱས་ན་བུམ་པ་གཅིག་ལ་མཚོན་ན་ན་ཤར་ཕྱོགས་ཀྱི་བུམ་པ་ལ་སོགས་པ་དང་ནི། དེ་འདྲའི་རྣམ་པ་གི་སྒོ་ནས་བཤད་ནས་ན་བུམ་པ་གཅིག་ལ་ཡང་ནི་དག་བུམ་པ་གསེར་གྱི་བུམ་པ་ལ་སོགས་པ་དང་བུམ་པ་ཆེན་པོ་ལ་སོགས་པ་དེ་མོ་མཐའ་ཡས་པའི་ཕྱིར་ན་ནི་སུ་གཅིག་གིས་དག་བརྡ་འདོགས་ཐུབ་ནི་མ་རེད་གསུངས། ཐ་སྙད་བྱེད་པའི་ཚེ་ན་ཡང་དང་པོའི་རང་མཚན་རྙེད་པར་དཀའ་གསུངས་རེད། ད་བརྡ་འདོགས་དུ་མི་ཐུབ་ནི་རེད། གལ་ཏེ་ཡ་བརྡ་འདོགས་ཐུབ་ཀྱི་དབང་དུ་བྱས་ཞོག་བརྡ་འདོགས་ཐུབ་ཀྱི་དབང་དུ་བྱས་ན་ཡང་ནི། བརྡ་འདོགས་ཐུབ་ཀྱི་དབང་དུ་བྱས་ན་ཡང་ནི་དག་ད་རེས་འདི་ཐ་སྙད་དུ་ནི་དག་བྱེད་ཐུབ་ནི་མ་རེད། ཐ་སྙད་བྱེད་མ་ཐུབ་ནས་བཟུང་སྟེ་བརྡ་འདོགས་ཀྱི་ཅི་ག་དགོས་པ་ཡོད་ནི་མ་རེད། དཔེར་ན་སྒྲོ་བ་ལ་ལོང་བཏགས་ཀྱི་ཆི་གི་དགོས་པ་རེད་ཟེར་ནས་ན། སྒྲོ་བ་ལོང་བཏགས་ཀྱི་ད་གཟོད་མ་འོངས་པ་ན་ལག་ཁ་གི་འཛིན་ཚབ་བཏགས་ནི་རེད་ནི་མིན། དེ་བས་ལག་ཁ་འཛིན་ཚབ་མ་རྙེད་ན་དེའི་ཐོག་དེ་མོ་བཏགས་དགོས་དོན་གཏན་ནས་ཡོད་ནི་མ་རེད། དེ་འདྲ་ཟིག་གི་ནི་དེ་གི་ད་རེས་དེ་འདི་བུམ་པ་ལ་སོགས་པ་ལ་མིང་ཟིག་འདོགས་ཀྱི་བོ་དེ་ཡང་ནི་དེ་གི་རྗེས་མ་དགག་སྒྲུབ་བྱེད་པའི་གནས་སྐབས་ན་དེ་གི་ད་བུམ་པ་ཁྱེར་ཤོག་ཟེར་ཁ་གི་བརྗོད་ད་ན་ནི་དེ་མ་གཏོགས་པ་འོ་ནི་གྲོང་དུ་སོང་བའི་ཁྱེར་འོང་ད་ནི་མཛུབ་མོ་བཙུགས་སྟོན་མི་དགོས་དེ་དགོས་པ་རེད་མ་གཏོགས་པ། གལ་ཏེ་དེ་དགོས་པ་དེ་མ་འགྲུབ་ན་བུམ་པ་ལ་ནི་མིང་ཟིག་འདོགས་དགོས་དོན་ཟིག་ཏུ་དེ་གི་གཏན་ནས་ཡོད་ནི་མ་རེད་ཟེར། དེ་ལྟ་ཡིན་ན་ད་ཁྱོད་ཀྱི་འདོད་པ་འདིའི་དབང་དུ་བྱས་ནས་ཡིན་ན་དེ་གི་ད་བུམ་པ་ལ་ད་རེས་གོང་ན་བཤད་པ་ལྟར་དུ་དེ་རང་མཚན་ལ་མྱིང་བཏགས་ཐུབ་ནི་མ་རེད། ད་གལ་ཏེ་བརྟག་པ་མཐའ་བཟུང་གི་དབང་དུ་བྱས་ནས་ཐུར་གྱི་དབང་དུ་བྱས་བཞག་ནའང་དེའི་མྱིང་དེ་གི་ཆི་ལས་འདི་ལས་ཅི་ཡང་མ་རེད་གསུངས། མྱིང་དེ་གི་ཆི་ལས་འདི་ལས་མེད་ཅི་ཆི་རེད་ཟེར་ནས་ན་ནི་དེ་གི་ད། ད་རེས་དང་པོ་སྐད་ཅིག་དང་པོ་གནས་སྐབས་ན་ད་འདི་ལ་བུམ་པ་ཟེར་ནི་ཡིན་ཟེར་བཏགས་ད་འདི་དེ་བུམ་པ་ཟེར་ནི་ཡིན་ཟེར་གྱི་ཚིག་སྔ་མ་ལ་མ་བུད་གོང་གི་ནི་ཐམ་དེ་གི་དང་པོ་གོང་གི་ནི་དེ་གི་ཨ་ར་ད་རེས་འདི་བུམ་པ་དེ་ནི་རྒྱུན་ཙམ་མ་གཏོགས་པ་ནི་དེ་གི་རང་མཚན་གཏན་ནས་མེད་ཀྱི་དེ་གི་དེ་ལོག་ཚར་རོ། འདི་ད་རྒྱུན་ན་ནི་དེ་གི་དེ་རྒྱུན་ཟེར་རང་མཚན་མིན་ནི་རྒྱུན་ཙིག་མ་གི་དེ་གི་གནས་ནི་མ་རེད། དེ་དེ་གི་ད་རེས་ད་དེའི་ཐ་ཚོད་ན་དེ་རེད། དེ་འཕྲོར་རྗེས་མ་དེ་གི་ད་རེས་འདི་འཇུག་ལྡོག་བྱེད་པའི་གནས་སྐབས་ན་ནི་དཔེར་ན་ཁ་རྩང་ལྟ་བུ་ཟིག་མིང་འདོགས་ནས་ན་དེ་རིང་དེ་གི་ད་ཁ་རྩང་བུམ་པ་ཟེར་གྱི་ཅན་པོ་དེ་ཁྱེར་ཤོག་ཟེར་གྱི་ཟིག་དེ་ཡིན་ནས་ན་ནི། དེ་རིང་ནི་དེ་གི་ཁ་རྩང་གི་བུམ་པ་དེའི་རང་མཚན་ཡོད་ནི་མ་རེད། རང་མཚན་མེད་དེ་ད་ནི་དེ་གི་གཏན་མེད་གི་ལོག་སོང་ཚར་ནི་རེད། ད་དེའི་རང་མཚན་གི་དྲི་ཙམ་ཡང་བྲོ་ནི་མ་རེད། དེ་གཉིས་ཀའི་བར་ནི་དེ་གི་དེ་དུས་མཐའི་སྐད་ཅིག་མ་ནི་དེ་གི་ད་འབུམ་ཐེར་མང་པོ་